སྤུན་ཀྱག་དེང་སང་སྤུན་ཀྱག་གི་བྲོ་བ་དེ་ནི་སེམས་སྐྱོ་ཡ་ཞེ་པོ་ཞིག་འདུག་ཨ། སྤུན་ཀྱག་གི་རང་ཕྱུག་པོ་ཆགས་ཡོང་བསམ་བྱས་ཞེད་སྣང་གིས། སྤུན་ཀྱག་གིས་རང་སྐྱོ་པོ་ཡིན་ན་མཐོང་ཆུང་བྱེད། མི་ཕྱིའི་མིའི་མདུན་ལ་སྤུན་ཀྱག་ལ་ལབ་ལབ་རྒྱབ། ཕ་གི་ངའི་སྤུན་ཀྱག་ད་ཕ་གི་ཨམ་ཅོག་ཨམ་ཅོག་བྱེད་མི་ཡོང་ད་ཕ་གི་སྐྱོ་པོ་ཨམ་ཅོག་ཧོར་ཏག་ས་བྱེད་མིའི་མདུན་ཕྱིའི་མིའི་མདུན་ལ་འོ་ནས། མི་ཕྱིའི་མིའི་ཀླད་པ་ཡོད་ག་ཞིག་ན་བསམ་བློ་འཁོར་ད་འོ་ཙི་ལ་ད་དེ་དེ་སྤུན་ཀྱག་ལ་ཨམ་ཅོག་ལབ་ཀྱི། རྗེས་མ་མི་གཞན་དག་མདུན་ལ་ང་ཨམ་ཅོག་ལབ་མི་ཡོང་ཨ་བསམ་བློ་འཁོར་གི་ད་མི་སྤྱང་པོ་ཡོད་ན་དངོས་གནས། ཁྲག་རྒྱུད་རྩ་ཆེན་པོ་དང་ཁྲག་རྒྱུད་གཅིག་པ་ང་ཚོ་ཁྲག་རྒྱུད་གཅིག་པ་དངོས་གནས། སྤུན་ཀྱག་ཕྱུག་པོ་ཡོད་ན་ལས་ཀ་ཡོད་ནའི་མེད་ནའི་ག་རེ་གནང་གི་ཡོད། གཟའ་སྤེན་པ་དང་ཉི་མ་དུས་ཚོད་ཡོད་པས་ལ་ང་ཚོ་མཉམ་དུ་གླིང་ག་ཅིག་བཏང་ག་ཕེབས། ཆེན་ཆེན་ཅིག་འགྲོ་གས་ས་ཅིག་ད་དངོས་གནས། ཨ་ནི་སྤུན་ཀྱག་སྐྱོ་པོ་ཡོད་ནའི་གནས་ཚུལ་གང་ལྷག་ནས་སོ་སོའི་ཧ་གོ་ནས་ཁ་པར་ཡ་ཁོ་བྱེད་ཀྱི་མ་རེད། དངོས་གནས་དེ་སྐྱོ་པོ་ཞེ་པོ་རེད། ངས་དང་པོ་ཞིག་ལབ་དགོས་སྤུན་ཀྱག་གི་རྩ་ཆེན་པོ་ས་དེ། དང་པོ་དེ་ང་རང་ཚོ་ད་དེང་སང་དཔལ་འབྱོར་ཞེ་པོ་ཞིག་བརྩི་དགོས་པ། ཁྱེད་རང་ཕྱུག་པོ་ཡོད་ནའི་སོ་སོའི་སྤུ་གུ་དང་ཚོ་ཕྱུག་པོ་ཆགས་ཡག་གི་སེམས་ཤུགས་དེ་ཡོད་པས། མེད་པ། དངོས་གནས། ཨ་ནི་སྤུན་ཀྱག་ས་དེ་འཆམ་པོ་བྱས། མི་ཚང་ས་དེ་ཕྱུག་པོ་བཟོས་ད། མི་ས་ཚང་མ་མེད་སྐྱོ་པོ་ཡོད་ནའི་ཕྱུག་པོ་ཡོད་ནའི་སྤྱི་ཚོགས་འདི་ང་གོམ་པ་སྤོ་ཡག་གི་ནུས་པ་འཇོག་དངོས་གནས། ཁྱེད་རང་ཕྱུག་པོ་ཡོད་ན་ཁྱེད་རང་དཔལ་འབྱོར་གྱི་ནུས་པ་བྱེད། ང་རང་ཚོ་སྤུན་ཀྱག་སྐྱོ་པོ་དེ་ནུས་པ་ཡོད་ནའི་ཁོ་མི་དང་མི་ཕན་ཚུན་འབྲེལ་བ་བྱས་དང་དཀའ་ལས་རྒྱབ་ཡག་ཡོད་པའི་ནུས་པ་བྱེད། བ་མི་དཀའ་ལས་རྒྱབ་ཡག་སེམས་ཤུགས་ཡོད་པའི་ནུས་པ་བྱེད། འོ་དེ་ཕན་ཚུན་འཆམ་མཐུན་འཆམ་པོ་བྱས་ཕན་ཚུན་བེད་སྤྱོད་བཏང་རྗེས། མི་ཚང་ཕྱུག་པོ་བཟོས་ད། དངོས་གནས། སོ་སོའི་པ་ཀུ་ནང་ནས་པ་ཀི་ནང་ལ་དཔལ་འབྱོར་དེ་པ་ཀུ་དེ་ལ་ཐོབ་ཐུབ་ལ་ཆ་རྐྱེན་ཡག་ཡག་འགྲོ་གི་ནམ་སྐྱོ་སྐྱོ་འགྲོ་མ་ད་མི་ཚང་ས་དེ་གཙོ་ཆེན་པོ་དང་ཕྱུག་པོ་ཆགས་ཡ། དངོས་གནས། མི་ཚང་ཕྱུག་པོ་ཆགས་ད་ཁྱེད་རང་སྤུ་གུའི་བསམ་སྤྱོད་དགོས་མ་རེད། ཨོ་སྤུ་གུ་དེ་ད་ང་འཐུས་ཤོར་བྱས་ནས་འདྲ་ང་གཅིག་བྱས་ནས་ཁོ་ཕྱུག་པོ་ཆགས་ཨ་ཡོང་བསམ་སྤྱོད་ཅི་ཡང་མ་མི་ཚང་ཕྱུག་པོ་ཆགས་ན་དངོས་གནས། མི་ཚང་ས་དེ་ཕྱུག་པོ་ཆགས་དང་དངོས་གནས། དེ་ང་རང་ཚོ་ཁམས་ས་ཆའི་དུ་བ་གི་ཡག་པོ་ཞེ་པོ་བྱེད་ཀྱི་འདུག་ག་དངོས་གནས་མི་ཚང་ས་ཞེ་པོ་ཅིག་བརྩི་གི་ད་དངོས་གནས། འོ་དེ་ང་ཚོ་སློབ་སྦྱོང་བྱེད་དགོས་ཨ་ཅེ་དངོས་གནས། གསེར་སྤྲོ། དངོས་གནས། གཉིས་པ་དེ་ང་རང་ཚོ་ཁྲག་རྒྱུད། འོ་ཙི་ལ། ཁྲག་རྒྱུད་བཤད་ན་དེ་བས་ཀྱང་ངོ་ཚ། ང་རང་ཚོ་མེས་པོ་དང་ཕ་མའི་ཕ་མ་ཕ་མའི་ཕ་མ་སྤོ་ལགས་རྨོ་ལགས་ཀྱི་སྤོ་ལགས། ཁོ་རང་ཚོ་དཀའ་ལས་རྒྱབ་དང་མ་རྒྱབ་ཁྱབ་ཆེ་བ་ནི་ང་རང་ཚོ་ཁྲག་རྒྱུད་ས་དེ་བཞག་གནང་བ། ང་རང་ཚོ་མི་ཚེ་འདི་ལམ་འགྲོ་བཞག་གནང་བ། དེ་ང་ཚོས་འདུག་སེ་བྱས་ན་རྒྱ་སྐད་རྒྱབ་ན་大逆不道མ་ཟེར་བས་དངོས་གནས་དངོས་གནས་དངོས་གནས། ང་ཨ་ཅེ་སྤུན་ཀྱག་སྐྱོ་ལབ་ནས་དངོས་གནས་ངས་དྲང་པོ་ཡིན། ང་སྤུན་ཀྱག་སྐྱོ་ང་སྤུན་ཀྱག་ལ་འབྲེལ་བ་བྱ་དགའ་པོ་ཞེ་པོ་ཡོད། སྤུན་ཀྱག་སྐྱོ་ཡིན་ནའི་ལྟོ་བ་ཤིང་ཅི་ལྟ་བ་ནང་ལ་ཕྱིན་ཁ་ནང་ཁུ་ཡོད་ས་ཆེ་སྤོ་ལགས་རྨོ་ལགས་ས་ཆེ་འབྲེལ་བ་བྱ་དགའ་པོ་ཅིག་ཡོང་ནས་ཡོད། སྤུན་ཀྱག་ཕྱུག་པོ་ཡོད་ནའི་ང་ཡང་འབྲེལ་བ་བྱེད་ཀྱི་ཡོད། ཁ་བྱེད་ཀྱི་ཡོད་ཁ་གནང་གི་ཡོད་ཡིན་ནའི་རྟག་པར་ཅིག་བྱེད་ཀྱི་མེད་ད་དཔེ་ལས་འཕྲོད་ཡ་དེ་མེད། སྤུན་ཀྱག་འོས་ནས་བརྩི་བྱས་ཁྲག་རྒྱུད་བསམ་བློ་བཏང་བྱས་འབྲེལ་བ་བྱེད་ཀྱི་ཡོད། ཁྲག་རྒྱུད་དེ་ཆད་མ་ཡོང་བསམ་བྱས་འོ་དེ་བསམ་བློ་བཏང་བྱས་ང་ལོ་ཆུང་ཆུང་ཡིན་ནའི་སྤུན་ཀྱག་གི་ད་དེ་བསམ་བློ་དེ་ང་ཉི་མ་ནས་བྱས་རྨོ་དམ་པས་ང་ཞེ་པོ་ཞིག་བླུགས་མྱོང་ཀླད་པའི་ནང་ལ་ང་ཆེ་ཆེ་ཕྱིན་བྱས་དེ་ངའི་སེམས་ནང་ལ་བཞག་བཞག་ཡོད་སྤུན་ཀྱག་གི་འབྲེལ་བ་ས་དེ། འོ་དེ་ཡིན་གཅིག་མིན་གཅིག་གཙོ་ཆེན་པོ་རྩ་ཆེན་པོ། འོ་ནས། ད་ཡིན་ནའི་ང་ཚོ་ཉ་མ་པ་མ་བྱེད་ཤིག་སྤུན་ཀྱག་ཁོ་ཕྱུག་པོ་ཡོད་ནའི་ང་ཚོ། ཚོ་འབྲེལ་བ་དང་གི་གེ་མེད་ན་ཕ། ཅི་ལས་ཀྱང་དེ་འབྲེལ་བ་བྱེད་དགོས་མ་རེད། མི་ཉ་མང་པོ་ས་མི་ས་ཉ་མང་པོ་ཅིག་མ་བྱེད་ཤིག་ཡིན་གཅིག་མིན་གཅིག་ཉ་མང་པོ་བཅས་བྱེད་རྒྱུ་མ་ད། དབྱིངས་དེ་སྟོན་དགོས་ད་མི་དབྱིངས་དེ། ཧ་གོ་སོང་། ཀོ་ཡག་ཀྱག་ཀྱག་བྱས་བྱས་མི་བྱེད་ཐུབ་པ་བྱེད་དགོས། བ། ཡིན་ནའི་སྤུན་ཀྱག་གི་འབྲེལ་བ་ཚུགས་བྱས་ན་ཡང་ཕར་ཡང་མ་བྱེད་མ་བྱེད་ཤིག་ངོ་། འདྲ་ཞིག་ནས་རང་རྒྱུ་དག་མེད་པ་ཚུགས་ལྟ་བའི་མིང་ཅན་དང་གི་གེ་ཡོད་མ་ད། ཧ་གོ་སོང་། སྤུན་ཀྱག་ས་དེ་རྩ་ཆེན་པོ་ད། ད་མི་འདུག་ཞུ་ཨོ། 抖音。